དེ་ཚོ་གང་ཅིའི་ཐོག་ནས་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་མ་གཏོགས། ད་ལྟ་གྲོས་ཚོགས་ཚོགས་པའི་སྐབས་སུ་ལ་སོ་སོ་བལྟས་བསྡད་དུས་སྟངས་འཛིན་གནང་སྟངས་ཀྱི་ཏག་ཏག་བསྡད་ཀྱི་མི་འདུག་དྲན་གྱི་འདུག་འདི་སྤྱི་འཐུས་བསམ་ཚུལ་ཞུ་ཡ་ཡིན། ཚོགས་གཙོས་མིང་འབོད་ཞུས་པ་ཡིན་ན་དུས་ཚོད་བཀག་བསྡད་འདུག་དེ་བྱས་ན་ནི་མ་འགྲོ་བ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཉེས་ཅན་འདི་ཐོག་ལ་ཕོག་ཏུ་འདི་ཁེ་ཕན་གཞན་འདི་དང་པོ་འདི་ཐོག་ལ་དགག་པ་རྒྱག་གི་ཡོད། གང་ཡིན་ཟེར་ན་འདི་དགག་པ་རྒྱག་པའི་རྒྱུ་མཚན་འདི་ད་ལྟ་ཡོད་བཞིན་པའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་དཔོན་གཉིས་འདི་ཁྲིམས་འགལ་བྱས་བཙན་འཛུལ་བྱས་བསྡད་བསྡད་པ་ཅིག་ཡིན་དུས་འདི་ཚོ་གཉིས་ཕོགས་སྤྲད་ན་འགྲིག་གི་མི་འདུག་འདི་མཁྱེན་གྱི་རེད་བ། ག་ཕྱིན་བསྡད་ཡིན་མེད། ག་འདྲ་ཕྱིན་སླེབས་ཡིན་མེད། ཡིག་ཆ་ཨང་339་འདི་ད་ལྟ་གཙང་མ་ཆགས་ཡོད་མ་རེད། དེ་འདྲ་ཡིན་ཙང་ད་ལྟ་བར་དུ་ཕོགས་ལེན་བསྡད་དེ་ཁྲིམས་འགལ་ཆགས་བསྡད་ཡོད་ད། འདི་ག་འདྲ་ཕྱིན་སྤྲད་ཡིན་ན། ཡས་ང་ཚོ་ད་ལྟ་དྲི་བ་མང་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་འདི་ནང་ལ་བཀའ་འཁྲོལ་འཁྱེར་ཡོང་ཡས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་འདྲ་ཕྱིན་བཀའ་འཁྲོལ་འཁྱེར་ཡོང་རེད། ཁོང་ཚོ་ཁྲིམས་འགལ་ཕྱིན་བསྡད་ཡོད་པ་གསལ་པོ་རེད་བ། ཁྲིམས་འགལ་མེད་པ་སུས་ཁུངས་སྐྱེལ་གྱི་རེད། འདི་གཙང་མ་མ་ཆགས་བར་དུ་ཕོགས་སྤྲད་ན་འགྲིག་གི་མི་འདུག་ཁོང་ཚོ་ལ། ད་ལྟ་ཡོད་བཞིན་པའི་གཉིས་གཅིག་ནི་ད་ཐོན་ཚར་བ། གཉིས་དེ་ཕོགས་ཟ་བསྡད་དེ་ཁྲིམས་འགལ་བྱས་ཡིན་པས་མ་ཚད་བཙན་འཛུལ་བྱས་བསྡད་མཁན་དེ། ཕོགས་དེ་ད་ག་སེ་བ་ག་གནམ་ནས་མར་ཟ་རྒྱུ་དང་ས་ནས་ཡར་སྐྱེ་བཞག་རྒྱུ་ཅིག་མ་རེད། མི་མང་ཉམ་ཆུང་གིས་ཉི་མ་རེ་རེ་ལ་དཀའ་ལས་བརྒྱབ། སྒོར་མོ་100་200་མེད་ནས་བསགས་བྱས་ཡར་བསྡུས་བྱས་དཔྱ་ཁྲལ་ནས་ཡོང་གི་ཡོད་ད་ཕོགས་དེ། ད་དོ་བདག་ཁོ་རང་གཉིས་དམིགས་བསལ་བཞིན་ཞུ་ཡས་ལ། ཁྱེད་ཚོ་གཉིས་ལས་རྒྱུ་འབྲས་བརྩི་གི་ཡོད་ན་བཞུར་གི་མ་རེད་ད། དེ་ཕོགས་དེ་ཟ་བསྡད་རྒྱུ་དེ། འདི་ད་ལྟ་གྲོས་ཚོགས་འདིའི་བརྒྱུད་ནས་གསལ་པོ་བྱས་ནས་ཞུ་འདོད་ཡོད། ད་མར་ཐོན་ཐུབ་ན་ཡག་པོ་ཡོད་རེད་མ་གཏོགས་བཟང་སྤྱོད་ངོས་ནས་རེད་བ། ཁ་སང་སྔོན་མ་གྲོས་ཚོགས་ལ་ཞུས་ཡིན། ད་འདོད་མུ་མཐུད་ནས་ཞུ་གི་ཡོད། ད་འདོད་ངོ་ཚ་ཡ་མེད་པ་བྱས་ཕོགས་ཟ་བསྡད་བསྡད་ན། ལས་རྒྱུ་འབྲས་རུང་གི་མ་རེད་ད། ད་འདོད་ཕོགས་དངུལ་རྩིས་བཀའ་འཁྲོལ་འཁྱེར་ཡོད་རེད། ཡིན་ཙང་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད། ཞི་བདེ།